ཨ་ནི་རྟོག་པ་གང་ག་འཁྲུལ་སྐྱེ་ཡིན་ཟེར་དགོས་རྒྱུ་མཚན་བ་དེ་དང་། ཡ་ད་ཐག་རེད་དང་། དེ་ནས་ནི་མ་དེ་རིང་འདི་ནི་རྒྱག་ཚུལ་འདུག་བ་ད། དངོས་པོ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཡིན་པས་ཁྱབ་པ་དང་། རྟག་པ་ཡིན་ན་རྟོག་པའི་སྣང་ཡུལ་ཡིན་པས་ཁྱབ་བྱེད། དང་པོ་དེ་ཚོ་མངོན་སུམ་གྱི་སྣང་ཡུལ་གཟུང་ཡུལ་དངོས་པོ་རྣམས་དོན་གཅིག་ཡིན་པས། གཞན་ཡང་དངོས་པོ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཡིན་དགོས་པ་དང་། དངོས་པོ་ཡིན་ན་མངོན་སུམ་གྱི་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པས་ཁྱབ་བྱེད། ཀ་དག་གཉིས་པ་དེ་ཚོ་རྟོག་པའི་སྣང་ཡུལ་གཟུང་ཡུལ་རྟག་པ་རྣམས་དོན་གཅིག་ཡིན་པས། ཡང་མངོན་སུམ་གྱི་འཇུག་ཡུལ་དང་མངོན་སུམ་གྱི་འཛིན་སྟངས་ཡུལ་དོན་གཅིག་ཡིན། ད་མངོན་སུམ་ལ་འཇུག་ཡུལ་དང་འཛིན་སྟངས་ཡུལ་ཟེར་ན་གཅིག་པ་རེད། རྟོག་པ་ལ་འཇུག་ཡུལ་འཛིན་སྟངས་ཡུལ་ཞེན་ཡུལ་ཟེར་ན་གཅིག་པ་རེད། རྟོག་པ་ལ་དམིགས་ཡུལ་ཞེན་ཡུལ་ཟེར་མཁན་དེ་རྟོག་པ་ལ་དམིགས་ཡུལ་ཡོད་མ་རེད་ཡང་། མངོན་སུམ་ལ་ཞེན་ཡུལ་ཟེར་མཁན་དེ་ཡོད་མ་རེད། རྟོག་མེད་ཤེས་པ་ལ་ཞེན་ཡུལ་ཟེར་མཁན་དེ་མེད་པ་རེད། ཞེན་ཡུལ་ཟེར་མཁན་བློ་ཁོ་རང་གི་འཛིན་དུས་སྒང་ལ་སྐྲག་པར་འཛིན་གྱི་དེ་འཛུགས་པ་རེད། རྟོག་མེད་ཤེས་པ་ལ་ཡུལ་དེ་འཛིན་པའི་སྒང་ལ་སྐྲག་འཛིན་དེ་ཡོད་མ་རེད། སྐྲག་འཛིན་ཟེར་བའི་སྒང་ལ་འདི་འདིའོ་འདི་འདིའོ་སྙམ་འཛིན་ཚུལ་དེ་རྟོག་མེད་ཤེས་པ་ལ་ཡོད་མ་རེད། རྟོག་པ་ལ་འདི་འདིའོ་སྙམ་འཛིན་ཚུལ་དེ་ཡོད་ཡིན་ཙང་སྐྲག་པར་འཛིན་གྱི་འཛིན་ཚུལ་ཡོད་ཡིན་ཙང་དེ་ནི་ཞེན་ཡུལ་ཡོད། དེ་ནི་ཞེན་ཡུལ་རྟོག་པའི་སྒེར་གཅོད་ཡིན། སྣང་ཡུལ་ཤེས་པ་ཀུན་ལ་ཡོད། སྣང་ཡུལ་དེ་ཤེས་པ་གང་ག་ལ་ཡོད། ཞེན་ཡུལ་དེ་རྟོག་པའི་སྒེར་གཅོད་ཡིན་གསུངས་འདུག་བ། འོ་ཐུགས་སུ་རེད་ད། རྟོག་པའི་འཛིན་སྟངས་ཡུལ་འཇུག་ཡུལ་ཞེན་ཡུལ་གཅིག་པ། མངོན་སུམ་ལ་འཇུག་ཡུལ་དང་འཛིན་སྟངས་ཡུལ་གཅིག་པ། ཞེན་ཡུལ་མེད་པ། རྟོག་མེད་ཤེས་པ་ལ་ཞེན་ཡུལ་ཀྱང་མེད་པ། རྟོག་མེད་ཤེས་པའི་འཛིན་སྟངས་ཡུལ་དང་འཇུག་ཡུལ་གཅིག་པ། གངས་རི་སྔོན་པོ་སྣང་བའི་དབང་ཤེས་ཀྱི་འཛིན་སྟངས་ཡུལ་གངས་རི་སྔོན་པོ། འཇུག་ཡུལ་གངས་རི་སྔོན་པོ། བུམ་འཛིན་མངོན་སུམ་གྱི་འཇུག་ཡུལ་བུམ་པ། འཛིན་སྟངས་ཡུལ་བུམ་པ། བུམ་པ་མི་རྟག་པ་མངོན་སུམ་རྟོགས་པའི་བློ་དེ་ཡི་འཛིན་སྟངས་ཡུལ་བུམ་པ་མི་རྟག་པ། འཇུག་ཡུལ་བུམ་པ་མི་རྟག་པ། བུམ་པའོ། བུམ་པ་མི་རྟག་པ་མངོན་སུམ་རྟོགས་པའི་བློ་དེ་ཡི་འཇུག་ཡུལ་ཨ་རེད་མ་རེད། འཛིན་སྟངས་ཡུལ་ཨ་རེད་མ་རེད། ཁོའི་སྣང་ཡུལ་ཨ་རེད་རེད། ཁོ་བུམ་པ་དེ་ཁོའི་སྣང་ཡུལ་རེད། ཁོའི་དམིགས་ཡུལ་རེད། ད་ཅུང་ཡིད་དུ་གོ་དུར། སྣང་ཡུལ་གང་ཟེར་འཇུག་ཡུལ་སྣང་ཡུལ་ཅག་ཅག་མ་གསུམ་སུ་བཟུང་སྟེ་དམིགས་ཡུལ་དེ་ཚོ། སྣང་ཡུལ་དང་ཞེན་ཡུལ་འཇུག་ཡུལ་དང་བཅས་པ་རྣམས་སུ་སོང་བ། བློ་དེ་ཡི་དམིགས་ཡུལ་ལ་བློ་དེའི་སྣང་ཡུལ་ཡིན་པས་ཁྱབ་འདྲ་མོ་འདྲ། ཁྱབ་ཀྱི་མེད་ན་དེ་ནི་སྣང་ཡུལ་དང་ཞེན་ཡུལ་འཇུག་ཡུལ་གསུམ་ཟེར་མཁན་དེ་ལ་དེ་མེད་མ་འདུག་ག། འདུག་ག། ག་རེ་ཟེར་ན་དམིགས་ཡུལ་ཡོད་རེད་བ། དམིགས་ཡུལ་དེ་ཁོའི་སྣང་ཡུལ་ཡིན་ཟེར་གྱི་མ་རེད། ཁོ་ལ་སྣང་གི་ཡོད་མ་རེད་བ། སྣང་ཚེ་དམིགས་ཡུལ་ཡོད་ཚད་གང་ག། དཔེར་ན་ད་ཁྱེད་རང་ཚོ་ལ་འདི་ཐོས་འདྲ་ག་མ་གཏོགས་སྐྱེས་ཆེན་མཐོང་ལམ་བར་ཆད་མེད་ལམ་ལ། བུམ་པ་དེ་ཁོའི་དམིགས་ཡུལ་རེད། སྣང་ཡུལ་ཨ་ཡིན་ཟེར་ན་མ་རེད་བ། ཨ་ནི་འཇུག་ཡུལ་ནི་མ་རེད་བ། འཛིན་སྟངས་ཡུལ་བ་མ་རེད་བ། འོ་བྱས་ཙང་སྤྱིར་བཏང་ཁྱབ་པ་རང་མེད་པ་དང་མདོ་སྡེ་པའི་ན་ཡི་ལུགས་ལ་འདུག་ཞོགས་པ་ནང་གི་འདུག་ཅག་ཁྱབ་ཀྱི་ཨ་ཡོད་ན་བསམ་གི། འོ་ཐུགས་ཆེ་ནི་དངོས་པོ་ཡིན་ན་མངོན་སུམ་གྱི་སྣང་ཡུལ་ཡིན་དགོས་དང་། དངོས་པོ་ཡིན་ན་མངོན་སུམ་གྱི་མངོན་དུ་གྱུར་པ་གསུངས་པ་དང་། ད་དེ་ནི་མ་ཡང་མངོན་སུམ་གྱི་འཇུག་ཡུལ་དང་མངོན་སུམ་གྱི་འཛིན་སྟངས་ཡུལ་དོན་གཅིག་གསུངས་པ། ད་དེ་སྐད་ཆ་མེད་པ་བྱས། རྟོག་པའི་ཞེན་ཡུལ་འཇུག་ཡུལ་འཛིན་སྟངས་ཡུལ་རྣམས་དོན་གཅིག། འོ་བྱས་ན། གཞི་དུ་མ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀའི་འཛིན་སྟངས་ཡུལ་ཡིན་པས་ཁྱབ་བོ། གསུངས་པ་དང་། ག་འདི་བྱེད་འདུག་སྟེ། གཞི་དུ་མ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀའི་འཛིན་སྟངས་ཡུལ་ཡིན་པས་ཁྱབ་བོ་གསུངས་པ་དང་། བསམ་བློ་གཏོང་བཟོ་གཙོ་བོ་ག་རེ་ཟེར་ན། དཔེར་ན། བདག་མེད་ཡིན་ན། རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ས་རེད་བ། ཁྱབ་ཀྱི་འདུག་བ། རྟོག་མེད་ཤེས་པའི་འཛིན་སྟངས་ཡིན་ན་འདི་ལ། རེད་པ། གཞི་དུ་མ་རྟོག་པ་དང་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་བོ་གསུངས་རེད་པ། ད་བདག་མེད་ཡིན་ན་རྟོག་པ་དང་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་ཨ་ཁྱབ་ཟེར་ན། གཞི་གྲུབ་ན་ཁྱབ་ཞེས་པ་རེད་པ། བསམ་བློ་གཏོང་ས་ག་བ་ལ་བརྒྱུད་ཡོད་ཟེར་ན། གཞི་གྲུབ་མཁན་རྟོག་པའི་འཛིན་སྟངས་ཡུལ་མེད་མཁན་མེད་པར་ཐལ། ཁ་རི་བྱང་སེམས་བུམ་པ་ཆོས་ཅན་ཟེར་ན། བུམ་པ་རྟོག་པའི་འཛིན་སྟངས་ཡུལ་ཡིན་པ་དང་བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པའི་ཕྱིར། དེ་ལྟར་རེད་བ། ད་གང་ག་གཞི་གྲུབ་ཚེ་གང་ག་ཆོས་ཅན་ག་རེ་བཙུགས་ན་ཡང་ཁོ་རྟོག་པའི་འཛིན་སྟངས་ཡུལ་ཡིན་པ་དང་ཁོ་འཛིན་པའི་རྟོག་པ་གི་འཛིན་སྟངས་ཡུལ་ཡིན་ཕྱིར་ཟེར་གྱི་རེད་བ། ཁོ་འཛིན་པའི་རྟོག་པ་གི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་སྟེ། ཁོ་རང་རྟོག་པ་ཡིན་པའི་ཕྱིར། དེའི་ཕྱིར་ལབ་ཆོག་འདུག་བ། ད་གཞི་གྲུབ་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་སྟེ། དཔེར་ན་བུམ་པ་ཆོས་ཅན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་ཏེ། བུམ་འཛིན་མངོན་སུམ་འཛིན་སྟངས་ཡུལ་ཡིན་པའི་ཕྱིར། ད་ལྟ་རོ་དེ། འདི་བུམ་འཛིན་མངོན་སུམ་འཛིན་སྟངས་ཡུལ་བཞག་ན་བུམ་པ་བཞག་དགོས་རེད་བ། འདི་གི་རྗེས་ད་ཆོས་ཅན་ག་རེ་བཙུགས་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ལ་འགྲོ་བ་རེད། རྟོག་པའི་འཛིན་སྟངས་ཡུལ་ལ་འགྲོ་བ་རེད། ད་བདག་མེད་ཡིན་རྟོག་པའི་འཛིན་སྟངས་ཡུལ་ཡིན་པ་ཨ་ཀྱག་ཁྱབ། རི་བོ་ར་རྟོག་པའི་འཛིན་སྟངས་ཡུལ་ཡིན་ཨ་རེད། མ་རེད་བ། དཔེ་ཆའི་ནང་ལ་ནས་གསུངས་པ་ཡོད་པ་རེད་བ། རི་བོ་ར་རྟོག་པའི་འཛིན་སྟངས་ཡུལ་ཡིན་པ་དང་རང་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པའི་སར་མ་ཁྱབ་ཆེ་བ་རེད་བ། ཨ་དུ། འོ་དེའི་ཕྱིར། རང་འཛིན་པའི་རྟོག་པ་དེ་འཛིན་སྟངས་ཡུལ་ཡིན་ན་རྟོག་པ་དེ་འཛིན་སྟངས་ཡུལ་ཡིན་པ་མ་ཁྱབ་ཆེ་བ་རེད། བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པ་ཨ་ཀྱག་ཟེར་ན། དེ་ཁྱབ་ཟེར་དགོས་རེད་བ། མ་ཁྱབ་ཟེར་ན་ཡིན་ད། གཞི་གྲུབ་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཟེར་ཡས་དེ་ཁུངས་འཁྱོལ་ཡོད་མ་རེད། བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་སྟེ། བུམ་འཛིན་རྟོག་པ་དང་རྟོག་པ་དོན་མཐུན་ཡིན་པའི་ཕྱིར་ཟེར་བཏགས་དགོས་རེད། དེ་ཏག་ཏག་འགྲིག་ཡོད། ཁྱོད་རྟོག་པ་དོན་མཐུན་ཡིན་ན་ཁྱོད་ཀྱི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ། སྤྱིར་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རང་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པ་མ་ཁྱབ། རི་བོ་ར་རི་བོང་རྭ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ཀྱང་རྟོག་པའི་འཛིན་སྟངས་ཡུལ་མ་ཡིན། རྟོག་པའི་འཛིན་སྟངས་ཡུལ་ཡིན་ན་ཡུལ་ཁྱབ། འོ་ཐུགས་རྗེ་རྟོག་མེད་འཛིན་སྟངས་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་ན། ཡུལ་ཁྱབ། གངས་རི་སྔོན་པོ་ཆོས་ཅན། རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཨ་ཡིན་མ་ཡིན། གངས་རི་སྔོན་པོ་སྣང་བའི་དབང་ཤེས་འཛིན་སྟངས་ཡུལ་ཨ་ཡིན་ཡིན། གངས་རི་སྔོན་པོ་སྣང་བའི་དབང་ཤེས་འཛིན་སྟངས་ཡུལ་ཡིན་ན། རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་མ་ཁྱབ། བུམ་འཛིན་མིག་ཤེས་འཛིན་སྟངས་ཡུལ་ཡིན་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ། ཁྱོད་བློ་དོན་མཐུན་ཡིན་པའི་ཕྱིར། བྱིས་པ་དགྲ་བཅོམ་ཁོ་ཚོ། ཧ་གོ་གི་རེད་བ། ད་རིང་འདི། ད་འགྲིག་རེད་བ། ཁྱོད་གཉིད་ཤོར་མི་འདུག་ཅུང་ཁོ་གཉིད་ལོག་འདུག་ཐུབ་བ། ག་རེ་ག་རེ་ཟིག་འདུག་ཨ་མཆོག་སྦུག་ལ་གཉིད་ཀྱི་དཀྱིལ་ལ་འུ་རུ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 ་ཟིག་ཡོད་རེད། ཁ་སང་མ་བློ་རིག་ཁྲིད་རོགས་ཟེར་རོགས་རང་རེད་བ། བློ་རིག་ཁྲིད་རྟགས་ཚོར་གཉིད་ལོག་གི་འདུག་ཨ་མཆོག་སྦུག་ལ་འུ་རུ་འུ་རུ། འདུག་ཟེར་བ། འོ་དེ་ཚོ་ལ་ཁྱད་པར་ཏོག་ཙམ་འདུག་ཚུལ་ལབ་དགོས་ས་རེད་བ། དཔེར་ན་དཔེ་ཆའི་ནང་ལ་ད། རི་བོ་ར་ཆོས་རྟོག་པའི་འཛིན་སྟངས་ཡུལ་ཡིན་པ་རང་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ཟེར་མ་ཁྱབ་གསུངས་རེད་བ། དེའི་དོན་དག་དེ་སྤྱི་བཏང་གི་རྒྱ་ཁྱབ་ལ་ཧ་འགྲོ་བ་ཞིག་དགོས་ཀྱི་འདུག་བ། ཕྱོགས་གཅིག་ནས་གཞི་གྲུབ་ན་རྟོག་པའི་འཛིན་སྟངས་ཡུལ་མི་ཁྱབ། རྟོག་མེད་ཤེས་པའི་འཛིན་སྟངས་ཡུལ་མི་ཁྱབ་གསུངས་སོང་བ། ཡང་རི་བོ་རང་འཛིན་རྟོག་པ་རི་བོང་རྭ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན། རྟོག་པའི་འཛིན་སྟངས་ཡུལ་མ་ཡིན་ཟེར་ལབ་པ་རེད་བ། ད་དེའི་གོ་རྒྱུ་ག་བ་སླེབས་ཀྱི་འདུག་ཟེར་ན། བུམ་པ་དེ་རྟོག་པའི་འཛིན་སྟངས་ཡུལ་ཡིན་ཏེ་རྟགས་བཀོད་ཤོག་དང་ཟེར་ན། བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པའི་ཚིག་བར་མ་གཏོགས་གཞན་མི་གང་མེད་པ་རེད། རྟོག་པའི་འཛིན་སྟངས་ཡུལ་ཡིན་ཏེ། གཞི་གྲུབ་པའི་ཕྱིར་ཟེར་ན་དེའི་དོན་དུ་མར་གོ་ར་གོ་ཁྱབ་ཆེ་བ་རེད་ད། ད་གཞི་གྲུབ་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པའི་ཁྱབ་ཆེ་བ། བུམ་པ་དེ་རྟོག་པའི་འཛིན་སྟངས་ཡུལ་ཡིན་ཏེ་ཟེར་ན་གཞི་གྲུབ་པའི་ཕྱིར་ཟེར་ཨུ་ཚུགས་དེ་རང་ལ་རྒྱག་གི་དེ་ནས་གོ་རྒྱུ་ཡོད་མ་རེད། ཁོ་རང་ལ་བསམ་བློ་གཏོང་ཁག་པོ་རེད། ད་རྟོག་པའི་འཛིན་སྟངས་ཡུལ་ཡིན་ཏེ་ཟེར་ན་བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པའི་ཕྱིར། འོ་ན་ཁྱོད་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་དང་མ་ཁྱབ་པ། རི་བོང་རྭ་འཛིན་རྟོག་པ་ཆོས་ཅན། རི་བོང་རྭ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཀྱི་མ་རེད། མ་ཁྱབ་སྟེ་ཁྱོད་རྟོག་པ་ལོག་ཤེས་ཡིན་པའི་ཕྱིར། རྟོག་པ་ལོག་ཤེས་ཡིན་ན་ཁྱོད་ཀྱི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་ན་མ་ཁྱབ། རྟོག་པའི་འཛིན་སྟངས་ཡུལ་ལ་ཡོད་པས་ཁྱབ་རེད། རྟོག་པ་ལོག་ཤེས་ཀྱི་འཛིན་སྟངས་ཡུལ་ཡིན་ན་མེད་པས་ཁྱབ་ཟེར། འོ་འདུག་ཟེར་ད་ཁུངས་སྐྱེལ་འོ། དེ་ནས་དེ་ཡི་རིགས་འདི་དེ་ཚུར་བཏང་ཡོང་ང་ལ། འོ་ན་གཞི་གྲུབ་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པ་ཨ་ཁྱབ་དང་དེ་ཨ་མ་ཁྱབ། ག་རེ་བཞག་ན། གཞི་གྲུབ་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ། ཨོ། བདག་མེད་ཡིན་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པ་ཨ་ཁྱབ། མ་ཁྱབ། ག་རེ་བཞག་གངས་རི་སྔོན་པོ་ཆོས་ཅན། གངས་རི་སྔོན་པོ་ཆོས་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་མ་ཡིན་པ་དང་འདོད། ཡིན་པ་དང་གངས་རི་སྔོན་པོ་སྣང་བ་དབང་ཤེས་འཛིན་སྟངས་ཡུལ་ཡིན་པས་ཁྱབ་པ་མ་བྱུང་། གངས་རི་སྔོན་པོ་སྣང་བ་དབང་ཤེས་འཛིན་སྟངས་ཡུལ་ཡིན་ན། རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་མ་ཁྱབ། ཁྱབ་པ་དེ་ཁྱོད་རྟོག་མེད་ཤེས་པ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། ཁྱོད་རྟོག་མེད་ཤེས་པ་ཡིན་ན་ཁྱོད་ཀྱི་འཛིན་སྟངས་ཡུལ་ཡིན་ན་རྟོག་མེད་ཤེས་པའི་འཛིན་སྟངས་ཡུལ་ཡིན་པས་མ་ཁྱབ་སྟེ། ཁྱོད་རྟོག་པ་ཡིན་ན་ཁྱོད་ཀྱི་འཛིན་སྟངས་ཡུལ་ཡིན་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཀྱི་མི་འདུག་ག་དེ་དང་གཅིག་པ་རེད། དེ་རེད། དཔེ་ཆ་ལ་གཞི་དུས་ན། གཞི་དུས་ན་རྫོགས་པ་དང་རྟོག་མེད་ཤེས་པ་གཉིས་ཀའི་འཛིན་སྟངས་ཡུལ་ཡིན་པས་ཁྱབ་གསུངས་སོང་བ། བྱས་ཙང་ད་རྟོག་པའི་སྣང་ཡུལ་ཡོད་པ་རེད་བ། རྟོག་པའི་སྣང་ཡུལ་རྟོག་པའི་འཛིན་སྟངས་ཡུལ་ག་རེ་ཡིན། ཁ་ཤས་ལ། རྟོག་པའི་སྣང་ཡུལ་དང་འཛིན་སྟངས་ཡུལ་ཁ་ཁ་རེད་བ། མ་རེད། རྟོག་པ་ཡི་སྣང་ཡུལ་ལ་འཁྲུལ་གྱིས་ཁྱབ་རེད་བ། ཨ་ནི་རྟོག་པའི་སྣང་ཡུལ་འཛིན་སྟངས་ཡུལ་ལ་བཞག་ན། རྟོག་པ་འཛིན་སྟངས་ཡུལ་ལ་འཁྲུལ་ཁྱབ་ཟེར། སྣང་ཡུལ་འཛིན་སྟངས་ཡུལ་ལ་བཞག་དེ་ལ་ག་རེ་ཟེར་གྱི་རེད། ཡང་ཡིན་དང་ཡིན་ཁྱེད་རང་ལན་འདི། རྟོག་པའི་ད་གཞི་དུས་ན་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀྱི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཟེར་བ་རེད་བ། རེད་བ། གཞི་དུས་ན་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀའི་འཛིན་སྟངས་ཡུལ་ཡིན་པས་ཁྱབ་ཟེར་གང་ལྟར་ཡིན། མངོན་སུམ་གྱི་འཇུག་ཡུལ་དང་མངོན་སུམ་གྱི་འཛིན་སྟངས་ཡུལ་དོན་གཅིག་ཟེར་ལབ་སོང་། བྱས་ཙང་ད་རྟོག་པའི་སྣང་ཡུལ་དེ་མངོན་སུམ་གྱི་འཇུག་ཡུལ་རེད། གཞི་གྲུབ་པའི་ཕྱིར་དང་། མངོན་སུམ་གྱི་འཇུག་ཡུལ་ཡིན་པ་དང་མངོན་སུམ་འཛིན་སྟངས་ཡུལ་ཡིན་པའི་ཕྱིར། ཁྱེད་རང་ཚོ་གང་གི་ཧྲོག་ཙེ་ཤེས་ཀྱི་རེད་ཀྱི་རེད་བ། ཧྲོག་ཙེ་ཤེས་ན་དེ་ད་ཐུགས་དོགས་པ་བྱས་ན་ཡག་པོ་འདུག་ག་ཡང་པ་སྤྱི་བཏང་འགྲོ་སྟངས་ཁོ་རང་ཤེས་ཀྱི་མེད་ན་དེ་ཡ་ཕན་གྱི་མ་རེད། སྤྱི་བཏང་ཡང་ད་ག་རེ་ཟེར་ན། རྟོག་པ་ཡིན་ན་སྣང་ཡུལ་ལ་འཁྲུལ་བས་ཁྱབ་རེད་བ། སྣང་ཡུལ་ལ་འཁྲུལ་བས་ཁྱབ་ཟེར་ཡོད་པས་ན་བུམ་འཛིན་རྟོག་པ་ལྟ་བུ། ཁོའི་སྣང་ཡུལ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལ་ལོག་པར་སྣང་བའི་སྣང་བ་དེ་ཤར་བ། སྣང་བ་དེ་བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཨ་རེད་ཟེར་ན་མ་རེད་བ། རྟོག་པའི་འཛིན་སྟངས་ཡུལ་རེད་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ། བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པ་དང་རྟོག་པའི་འཛིན་སྟངས་ཡུལ་ཡིན་ཟེར་ན། རྟོག་པའི་འཛིན་སྟངས་ཡུལ་ཡིན་པ་དེ་གཞི་གྲུབ་པའི་ཕྱིར། གཞི་གྲུབ་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ། གཞི་གྲུབ་ན་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀའི་འཛིན་སྟངས་ཡུལ་ཡིན་པས་ཁྱབ་གསུངས་ཀྱི། གཞི་གྲུབ་ན་རྟོག་པའི་འཛིན་སྟངས་ཡུལ་ཡིན་པས་ཁྱབ་གསུངས་པ་རེད་བ། ཨ་ནི་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ་ཆོས་ཅན། རྟོག་པའི་འཛིན་སྟངས་ཡུལ་ཡིན་པར་ཐལ་ཟེར་འདོད་ཟེར་བ་རེད་བ། འོ་བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་ཡིན་པར་ཐལ་ཟེར་ན། བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་མ་ཡིན་ན་དེ་འདྲའི་སྣང་བ་དེ་ཆོས་ཅན། ཁྱོད་རྟོག་པའི་འཛིན་སྟངས་ཡུལ་མ་ཡིན་པ་དང་རྟོག་པ་གང་གི་ཡང་འཛིན་སྟངས་ཡུལ་མ་ཡིན་པའི་ཕྱིར། ཁོ་རྟོག་པའི་འཛིན་སྟངས་ཡུལ་ཡིན་ཟེར་རྟོག་པ་གི་མཚན་གཞི་ག་རེ་བཞག་ཡང་ཡིན་དང་ཡིན་ཡང་། ཁྱེད་རང་ཚོ་ཐུགས་སུ་ལམ་ན་མགོ་ཐོག་གི་ཡོད་ཀྱི་རེད་བ། ཡོད་ཀྱི་རེད་བ། ཁོ་ཚོ་གང་གི་དཔེ་ཚོ་ཧ་གོ་གི་ཡོད་ཀྱི་རེད་བ། ཕྱི་དང་ད་རྟོག་པའི་སྣང་ཡུལ་ཟེར་མཁན་དེ། དཔེར་ན་རྟོག་པ་གང་ག་ལ་བུམ་འཛིན་རྟོག་པ་ཟེར་ན་ད་བུམ་པ་མ་ཡིན་པ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ་བུམ་འཛིན་རྟོག་པའི་སྣང་ཡུལ་རེད། ཨ་ནི་བུམ་པའོ་བུམ་འཛིན་རྟོག་པའི་འཛིན་སྟངས་ཡུལ་རེད། ད་དེ་གང་ག་ལ་རེ་འདྲ་བཏང་སྟེ། ཧ་གོ་སོང་། བུམ་པ་འཛིན་པའི་རྟོག་པ་ཟེར་གྱི་ཡོད་རེད་བ། བུམ་པ་འཛིན་པའི་རྟོག་པའི་སྣང་ཡུལ་ལ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ་ཤར། འཛིན་སྟངས་ཡུལ་ལ་བུམ་པ་ཁོ་རང་ཤར། དེ་རེད་བ་དང་། བྱས་ཙང་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ་ལ། བུམ་འཛིན་རྟོག་པ་ཁོ་རང་གི་སྣང་ཡུལ་བ་ཟེར་གྱི་རེད། བུམ་པའི་དོན་སྤྱི་ཡ་ཟེར་གྱི་རེད། བུམ་པའི་དོན་སྤྱི་བོ་ལ་བཞག་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ། ད་ཁྱེད་རང་ཚོ་ཨེ་ན་གང་ག་ཐོན་ན་ཅི་དེ་ནི་འདིའི་དོགས་པ་དེ་དེ་ནི་ག་རེ་བྱེད་ཀྱི་རེད་བ། བུམ་པའི་དོན་སྤྱི་བོ་ཞོག་ཟེར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྣང་བ་དེ་ཤར། ད་དེ་གང་ག་ལ་རིགས་འགྲེ་གཏོང་ཟེར་བ་རིགས་འགྲེ། ཤེས་བྱ་གང་ག་ལ། ཤེས་བྱ་གང་ག་ལ་རིགས་འགྲེ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བུམ་པ་ལ་སྦྱར། དེ་ནི་གང་ག་ལ། འཛམ་བུ་གླིང་གི་ཆོས་གང་ག་ལ་སྦྱར་བའི་རིགས་འགྲེ་བཏང་སྟེ་དེ་ནི། བུམ་པ་འདི་བུམ་པ་ལ་སྦྱར། བུམ་འཛིན་རྟོག་པ་ནི་ད་རེད་པ། ཁོ་རྟོག་པ་ཡིན་པ་བྱེད། སྣང་ཡུལ་ལ་འཁྲུལ་བ་བྱེད། བུམ་འཛིན་མངོན་སུམ་ཟེར་ན་དེ་ནི་མ་འཁྲུལ་བའི་ཤེས་པ་བྱེད། ཁོ་འཁྲུལ་ཤེས་མ་ཡིན་པ་བྱེད། བུམ་འཛིན་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཟེར་ལབ། མངོན་སུམ་ལ་མ་འཁྲུལ་ཤེས་པ་ཡིན་པས་ཁྱབ་ཟེར་ཐག་ཆོད། མདོ་སྡེ་པའི་ལུགས་རེད། གནས་སྐབས་མདོ་སྡེ་པའི་ལུགས། ད་བུམ་འཛིན་རྟོག་པ་འཁྲུལ་ཤེས་ཡིན་ཟེར་གྱི་ཡོད། བུམ་འཛིན་རྟོག་པ་ཡུལ་ག་ལ་འཁྲུལ་བ་རེད་ཟེར་ན། སྣང་ཡུལ་ལ་འཁྲུལ་ཟེར་བ་བྱས། ད་བུམ་འཛིན་རྟོག་པའི་སྣང་ཡུལ་ག་རེ་ཆགས་སོང་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པར་ལོག་པར་སྣང་བའི་སྣང་བ་དེ་ཆགས་སོང་། དེ་ཤེས་བྱ་གང་ག་ལ་རིགས་འགྲེ། གླང་གོག་འཛིན་པའི་རྟོག་པ་ལ་གླང་གོག་མ་ཡིན་པར་ལོག་པར་སྣང་བའི་སྣང་བ། གླང་གོག་འཛིན་པའི་རྟོག་པའི་སྣང་ཡུལ།